ཡ་ད་དེ་ནི་གཞི་ཤེས་ཀྱི་རྣམ་པ་27དང་། རང་བཞིན་གྱི་རྣམ་པ་36དེ་ཚར་ནས་ག་རེ་ད། རྣམ་བཅད་ཀྱི་རྣམ་པ་110རེད་འདུག་བ། དེ་ལྟར་མཁྱེན་པ་དང་པོ་གཉིས་ཀྱི་རྣམ་པ་བཤད་ནས་ད་གསུམ་པ། རྣམ་མཁྱེན་གྱི་རྣམ་པ་འཆད་པ་ལ་མདོ་ཡི་དབང་དུ་བྱས་ན་ད་རང་རྒྱུད་ཀྱིས་གསོལ་བ། ཅི་ནས་འདི་ལྟ་སྟེ་ཤེས་རབ་ཀྱི་ཕ་རོལ་ཕྱིན་འདི་ནི་དྲི་མ་ཉེ་བར་འཇིག་པའི་ཕ་རོལ་ཏུ་ཕྱིན་པའོ་ཞེས་པ་ནས་ཟེར་དགོས་རེད་ད། ཕ་རོལ་ཏུ་ཕྱིན་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ལུས་དང་ཚོར་བ་དང་ད། དྲན་པ་ཉེར་གཞག་ཞེས་བྱ་ཡིན་ཏེ་ལུས་དྲན་པ་ཉེར་གཞག་ཚོར་བ་དྲན་པ་ཉེར་གཞག་ཟེར་དགོས་རེད་བ། དམིགས་པ་གི་ཐོག་ནས་བཤད་ཡིན་གྱི་འདུག་སེམས་དྲན་པ་ཉེར་གཞག་ཆོས་དྲན་པ་ཉེར་གཞག་དམིགས་སུ་མེད་པའི་ཕྱིར་རོ་ཞེས་པ་ནས། ཨ་ནི་རང་རྒྱུད་ཀྱིས་གསོལ་བ་ཅི་ནས་འདི་ལྟ་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ནི། སངས་རྒྱས་ཀྱི་ཕ་རོལ་ཏུ་ཕྱིན་པའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཆོས་ཐམས་ཅད་རྣམ་པ་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པ་ཉིད་ཀྱི་ཕྱིར་རོ་ཞེས་གསུངས། ད་དེ་ཡི་དགོངས་པ་འགྲེལ་བ་ལ། བསྟན་བཅོས་སུ་དྲན་པ་ཉེར་གཞག་ནས་བཟུང་སྟེ་ཞེས་སོགས་ཤོ་ལོ་ཀ་གཉིས་གསུངས་སོ་ཡ། ཤོ་ལོ་ཀ་གཉིས་དེ་ཅོག་དེ་ཡ། གསུང་རྒྱུ་ནི་34། 39དག་ཏུ་བཞེད་ཟེར་བ་དེ་རེད་བ། འོ་ད་དུ་བྱས་ནས་ཤོ་ལོ་ཀ་གཉིས་དེ་བྱས། ད་མདོ་བསྟན་བཅོས་དེ་ཉིད་ཀྱིས་རྣམ་མཁྱེན་གྱི་རྣམ་པ་110དངོས་སུ་བསྟན་ནས། ད་དེར་ད་རྒྱས་བཤད་ཀྱི་སྐབས་ཐོག་ལ་ག་རེ་ཟེར་སོང་། རྣམ་མཁྱེན་གྱི་རྣམ་པ་110དངོས་སུ་བསྟན་ནས་ཟེར་དུས་ད། ཅི་ན་ང་ཚོ་ཁ་སང་ལབ་པ་རྒྱས་བཤད་དེ་ལས་ལྡོག་པ་ཡིན་ཟེར་ཡིན་པ། རྒྱས་བཤད་ཀྱི་སྐབས་ཐོག་ལ་ཡང་དོན་རྣམ་དང་ཤེས་རྣམ། རྣམ་མཁྱེན་གྱི་རྣམ་པ་སྦྱར་མཁན་ནི་དོན་རྣམ་110། ཤེས་རྣམ་110དངོས་སུ་བསྟན་ནས། ཨ་ནི་ག་རེ། དགོངས་གཞི་གཉིས་པའི་རྣམ་པ་དེ་ཕྱོགས་བསྟན་རེད་འདུག་འདུག་ཅེས་མདོ་བསྟན་བཅོས་དེ་རྣམས་ཀྱིས་དེ་ཉིད་ཀྱིས་རྣམ་མཁྱེན་གྱི་རྣམ་པ་110དངོས་སུ་བསྟན་ནས་དེ་ཉམས་སུ་ལེན་པའི་རྣམ་རྫོགས་སྦྱོར་བ། ཨ་ནི་110པོ་དེ་ཤུགས་ལ་བསྟན་པ་ཡིན་ནོ། སིལ་བུ་ད་ནི་སིལ་བུ་དུ་བ་འདི་ཤུགས་ལ་སྟོན་པ་ཡིན་ནོ་ཟེར་དུས། དགོངས་གཞི་གཉིས་པའི་རྣམ་པ་དེ་ག་རེ་རེད། ཕྱོགས་བསྟན། མདོར་བསྟན་གྱི་སྐབས་སུ་གཞི་ཤེས་པ་ཡི་གཞི་རང་བཞིན་མདོར་བསྟན་གྱི་སྐབས་སུ། དགོངས་གཞི་གཉིས་པའི་རྣམ་པ་དེ་དངོས་སུ་བསྟན་ནས་དགོངས་བྱ། དོན་རྣམ། ཨ་ནི་ད་གི་ཤེས་རྣམ་གྱི་རྣམ་པ་173། ཆོས་ཤེས་རྣམ་173། གཉིས་པོ་དེ་ག་རེ་རེད། ཤུགས་བསྟན་བྱེད། ད་རྒྱས་བཤད་དེ་ལས་ལྡོག་པ་ཡིན་ཟེར་ན་ནི་སིལ་བུ་ཡོང་གི་འདུག་བ་འདི། མདོ་བསྟན་བཅོས་དེ་ནང་བཞིན་ཆོས་དང་རྣམ་པ་110 དང་ད་རྣམ་ཤེས་རྣམ་པ་ལ་གཅིག་གིས་ཡིན་ན་རྣམ་ཤེས་རྣམ་པ་110། 110དེ་ལ་ག་ཚོད་ཡོད་རེད། དགོངས་གཞི་110དེ་ལ་དོན་རྣམ་110དང་ཤེས་རྣམ་110དངོས་སུ་བསྟན་ནས་ཟེར་གི་འདུག་འདི། དེ་ཉམས་སུ་ལེན་པའི་རྣམ་རྫོགས་སྦྱོར་བ་དེ་ག་རེ་རེད། དགོངས་གཞི་གཉིས་པའི་རྣམ་པ་རེད་བ། མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པའི་གི། འོ་འདུག་ཟེར་ནས་གཉེན་པོའི་རྣམ་པ་110ཤུགས་ལ་སྟོན་པ་ཡིན་ནོ། ད་རྣམ་མཁྱེན་གྱི་རྣམ་པ་ལ་ཡང་། ད་རྣམ་མཁྱེན་གྱི་རྣམ་པ་110ལ་ཡང་ཕར་སྡེ་ཚན་བཤད་ཡོང་དུས། རྣམ་མཁྱེན་གྱི་རྣམ་པ་ལ་ཡང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་དང་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་གཉིས་ཡོད། རྣམ་མཁྱེན་རྣམ་པ་110དང་ཡང་ཕར་སྡེ་ཚན་བཤད་ན་ག་ཚོད་བཤད་སོང་། ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་དང་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་བྱས་ནས་གཉིས་ཡོད་རེད། ད་འདི་ལ་ད་ཐུན་མོང་རྣམ་མཁྱེན་རྣམ་པ་ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་གཉིས་ལ་ཡང་ཁྱད་པར་ག་རེ་ཡོད་རེད། དེ་གཉིས་ཀྱི་དོན་ཤོག་ད་འདི་མ་ལས་ཡིན་མི་འདུག་ད་འདི་ལ་ཡང་རྟགས་གསལ་མང་པོ་ཞིག་གཏོང་བསྡད་ཀྱི་རེད། འདིའི་དོན་ལ་མཁས་པ་ཁ་ཅིག་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཞེས་པ་ནི་མེད་དེ། རྣམ་མཁྱེན་ཡིན་ན་སངས་རྒྱས་འཕགས་པ་ཁོ་ན་གིས་མཁྱེན་པ་ཡིན་དགོས་པའི་ཕྱིར། ཞེས་གསུངས་པ་མི་ལེགས་ཏེ། ཐུན་མོང་བའི་ཡོན་ཏན་ཡོད་པའི་ཕྱིར་ཏེ། སློབ་མ་ཆོས་རྣམས་སློབ་མ་ཐུན་མོང་ཆོས་རྣམས་དང་ཞེས་གསུངས་པའི་ཕྱིར་རོ། དུ་གཅིག་བྱས། ད་ཡང་ཁ་ཅིག་གཅིག་ག་རེ་རྣམ་མཁྱེན་གྱི་རྣམ་པ་ཡིན་པ་བཞི་ད་དེ་རེད། ཐུན་མོང་རྣམ་མཁྱེན་རྣམ་པ་ཐུན་མོང་རྣམ་མཁྱེན་རྣམ་པ་མཚན་ཉིད་ཁ་ཅིག་བཞག་ཡིན་གྱི་འདུག་རྣམ་མཁྱེན་གྱི་རྣམ་པ་ཡིན་པ་བཞི་བཅས་ལ། རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་པས་ཁྱབ་རེད་བ་ད། ང་ཚོ་ཁ་སང་འགྲོ་ཚར་མ་རེད་བས། དེ་དང་དེ་ཡི་རྣམ་པ་དེ་ལ་དེ་དང་དེ་ཡིན་པས་ཁྱབ་ཀྱི་རེད། གཞི་ཤེས་ཀྱི་རྣམ་པ་ལ་གཞི་ཤེས་ཀྱིས་ཁྱབ་ཀྱི་རེད། ཁོ་གཉིས་དོན་གཅིག་རེད་བ། རྣམ་མཁྱེན་གྱི་རྣམ་པ་རྣམ་མཁྱེན་གྱི་དོན་གཅིག་སྡུག་བདེན་གྱི་རྣམ་པ་དང་། སྡུག་བདེན་གཉིས་དོན་གཅིག་རེད་བ། ཀུན་འབྱུང་གི་རྣམ་པ་དང་ཀུན་འབྱུང་དོན་གཅིག་འདུག་བྱས་ནས། ཁྱོད་རྣམ་མཁྱེན་གྱི་རྣམ་པ་ཡིན་པ་བཞི་བཅས་ལ། རང་གི་སྡེ་ཚན་མཚན་ཉིད་པ། འཕགས་པ་འོག་མའི་རྒྱུད་ལ་ཡོད་མེད་ཀྱི་སྒོ་ནས། དེ་གཉིས་ཀྱི་འཇོག་བྱེད་པའང་མི་འཐད་དེ་ཟེར་ད། རྣམ་མཁྱེན་རྣམ་པ་ཡིན་པ་བཞི་བཅས་ལ་རང་གི་སྡེ་ཚན་ཅན་འཕགས་པ་འོག་མའི་རྒྱུད་ལ་ཡོད་པ་དེ་ལ། ཐུན་མོང་བའི་རྣམ་མཁྱེན་རྣམ་པ། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་མེད་པ་དེ་ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་གི་མཚན་ཉིད་བཞག་གི་ཡིན་ཟེར། ད་ལྟ་འཐད་ཀྱི་རེད་པས་ཟེར་ན། སྡེ་ཚན་མཚན་ཉིད་པ་གི་ཆ་ནས་ཤེས་པ་ཡིན་ན་འཐད་ཀྱི་མ་རེད། མི་འཐད་པ་ག་རེ་བཞག་ཟེར་ན། སོ་སོ་ཡང་དག་པར་རིག་པ་བཞི་གི་སྡེ་ཚན་མཚན་ཉིད་པ་འཕགས་པའི་འོག་མའི་རྒྱུད་ལ་ཡོད་རེད་ཟེར་ན། སོ་རིག་བཞི་པོ་དེ་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་རེད་བ། ད་དེ་ཆོས་ཅན། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་མེད་པར་ཐལ་གཏོང་ཡོང་གི་རེད་བ། མེད་པར་ཐལ་ག་རེ། ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་ཡིན་པའི་ཕྱིར། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་མེད་པ་མི་འཐད་པར་ཐལ། སོ་སོ་ཡང་དག་པར་རིག་པ་བཞི་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་ཕྱིར། བྱང་སེམས་ས་དགུ་པ་ཐོབ་ནས་དུས་སོ་སོ་ཡང་དག་པར་རིག་པ་བཞི་ཐོབ་ཀྱི་ཡོད་རེད། བྱས་ཙང་ཡོད་པའི་ཕྱིར། འོ་དེ་ལ་ཡིན་གྱི་འདུག་འདུག་ད་རང་ལུགས་ཀྱི་ག་རེ་བྱ་བྱ། མཚན་ཉིད་བཞག་ཡོང་ནས་རྣམ་མཁྱེན་གྱི་རྣམ་པ་བཞི་བཅས་ལ། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་དང་། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་དེ་ག་རེ། ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་བྱས། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་མེད་པའི་རིགས་སུ་གནས་པ་དེ། ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་ཟེར་ལབ་པ་ད་དེ་རེད། ད་ཡོད་པའི་རིགས་སུ་གནས་པ་ཟེར་དུས། ཡོད་པ་ཡིན་ན་ཡོད་པའི་རིགས་སུ་གནས་པའི་ཁྱབ་ཀྱི་མི་འདུག་བ། ད་རྟགས་གསལ་བཏང་པ་ཡིན་ན་ག་རེ་བཏང་དགོས་རེད། སོ་སོ་ཡང་དག་པའི་རིག་པ་བཞི་དེ་ཆོས་ཅན། ཡ། ཐུན་མོང་བའི་རྣམ་མཁྱེན་རྣམ་པ་ཡིན་པར་ཐལ། ཅིའི་ཕྱིར་རོ། ཡིན་པར་ཐལ། ཐུན་མོང་རྣམ་མཁྱེན་རྣམ་པ་གི་མཚན་ཉིད་ཚང་ཡོད་ཕྱིར། ཚང་བ་རྣམ་མཁྱེན་གྱི་རྣམ་པ་ཡིན་པ་བཞི་བཅས་ལ། རང་གི་སྡེ་ཚན་མཚན་ཉིད་པ་འཕགས་པའི་འོག་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་ཡིན་པའི་ཕྱིར། ཡོད་པའི་རིགས་སུ་གནས་པ་ཡིན་པར་ཐལ། ཡོད་པའི་ཕྱིར་ན། ཡོད་ན་ཡོད་པའི་རིགས་སུ་གནས་པ་ཡིན་པས་མ་ཁྱབ་པར་ཐལ། དེར་ཐལ། ཡོད་ན་ཡོད་པའི་རིགས་སུ་གནས་པ་ཡིན་པས་མ་ཁྱབ་པར་ཐལ། ད་འོ་ན་ཡོད་པའི་རིགས་སུ་གནས་པ་ཟེར་ག་འདྲ་ཞིག་ལབ་དགོས་རེད། འོ་དེ། ཡོད་པའི་རིགས་སུ་གནས་པ་ཟེར་དུས་ག་འདྲ་ཞིག་ལབ། དཔེར་ན། ག་རེ་ཟེར་དགོས་རེད། ཕར་ཕྱིན་10་ལ་ལབ་པ་ཡིན་ན། ཕར་ཕྱིན་10་དེ་ག་རེ་རེད། ཐུན་མོང་བའི་རྣམ་མཁྱེན་རྣམ་པ་རེད་བ། ཐུན་མོང་བའི་རྣམ་མཁྱེན་རྣམ་པ་ཡིན་སོང་ཙང་རང་གི་སྡེ་ཚན་གྱི་འཕགས་པ་འོག་མའི་རྒྱུད་ལ་ཡོད་རེད་ཡོད་མ་རེད་ཟེར་དུས། མེད་ཀྱང་མེད་པའི་རིགས་སུ་གནས་པ་མ་ཡིན་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡོད་པའི་རིགས་སུ་གནས་པ་དེ་ག་རེ། ཐུན་མོང་རྣམ་མཁྱེན་རྣམ་པ་རེད་བ། ད་ཕར་ཕྱིན་10་དེ་ཆོས་ཅན། ཡ། རྣམ་མཁྱེན་གྱི་རྣམ་པ་ཡིན་པ་བཞི་བཅས་ལ་རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོག་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་ཡིན་པར་ཐལ། འདོད་ལབ་དགོས་རེད། ཡོད་པའི་རིགས་སུ་གནས་པ་མ་ཡིན་པར་ཐལ། ཁོ་མེད་པའི་ཕྱིར། མེད་ན་མེད་པའི་རིགས་སུ་གནས་པའི་ཁྱབ་ཀྱི་མི་འདུག་བ། དེ་ལྟར་ད་གིན་ཕར་ལབ་པ་ཡིན་ན་འགྲིག་གི་འདུག་ཕར་ཕྱིན་10་དེ་ཆོས་ཅན། ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་ཡིན་པར་ཐལ། ཅིའི་ཕྱིར་རོ། ཡིན་པར་ཐལ། ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་མཚན་ཉིད་ཚང་བའི་ཕྱིར། ཚང་བ་རྣམ་མཁྱེན་རྣམ་པ་ཡིན་པ་བཞི་བཅས་ལ། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་མེད་པ་ཡིན་པའི་ཕྱིར། ཟེར་ན། ལན་ག་རེ་བརྒྱབ། ཕར་ཕྱིན་10་གི་སྡེ་ཚན་མཚན་ཉིད་པ་འཕགས་པའི་འོག་མའི་རྒྱུད་ལ་ཡོད་དམ་མེད། ཕར་ཕྱིན་10་གི་སྡེ་ཚན་མཚན་ཉིད་འཕགས་པའི་འོག་མའི་རྒྱུད་ལ་མེད་ཟེར་རོ། མེད་ན། ཨ་ནི་ག་རེ་ཟེར་སོང་། དེ་ཆོས་ཅན། ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་ཡིན་པར་ཐལ། རང་གི་སྡེ་ཚན་འཕགས་པའི་འོག་མའི་རྒྱུད་ལ་མེད་པའི་རིགས་སུ་གནས་པ་ཡིན་པའི་ཕྱིར། མེད་པའི་རིགས་སུ་གནས་པ་ཡིན་པར་ཐལ། མེད་པའི་ཕྱིར་ལབ་ན། ཁྱབ་པ་མ་བྱུང་ཟེར་དགོས་འདུག་ཨ་ཟེར་བ་ཐལ། ད་མེད་ནས་མེད་པའི་རིགས་སུ་གནས་པའི་ཁྱབ་ཀྱི་མ་རེད། ཡོད་ནས་ཡོད་པའི་རིགས་སུ་གནས་པའི་ཁྱབ་ཀྱི་མ་རེད། ད་འོ་ན་ཡོད་པའི་རིགས་སུ་གནས་པ་ཟེར་དུས་ག་རེ་ལབ་དགོས། མེད་པའི་རིགས་སུ་གནས་པ་ཟེར་དུས་ག་རེ་ལབ་དགོས་རེད། ད་རེ་རེ་གི་དོན་ཤོར་ད་བཏང་དགོས། ཡོད་པའི་རིགས་སུ་གནས་པ་ཟེར་དུས་ཡོད་འོས་པ་རེད་ལབ་བསྡད་ཀྱི་འདུག་ཡོད་ན་ཡང་ཡོད་འོས་པའི་ཁྱབ་ཀྱི་མ་རེད། མེད་ན་ཡང་མེད་པ་ག་ཟེར་མེད་པའི་རིགས་སུ་གནས་པའི་ཁྱབ་ཀྱི་མ་རེད། ད་དཔེ་དེ་འདྲ་ཞིག་བཤད་བསྡད་དགོས་འདུག་ག་རེ་ཟེར་སོང་། སྤྲང་པོ་ལ་གསེར་ཞིག་རྙེད་པ་ཡིན་ན། ཁོ་ལ་གསེར་ཡོད་རོ། ད་གསེར་རྙེད་ཡོང་དུས་ག་རེ། གསེར་ཡོད་རོ། ཡིན་ནའི་གསེར་ཡོད་འོས་པ་མ་རེད། དེ་ནས་བཞག་བསྡད་ཀྱི་འདུག་ད་ཕྱུག་པོ་དེ་ཚོ་ལ་ཡང་ཕ་རོལ་གྱི་དངུལ་ཕར་ཚོང་རྒྱག་བཏང་འགྲོ་དུས་ཁོ་དངུལ་མེད་མཁན་ཆགས་འགྲོ་གི་རོ། དངུལ་མེད་རེད་དེ་ཡིན་ནའི་ག་རེ། ད་མེད་པའི་རིགས་སུ་གནས་པ་ཟེར་དགོས་རེད། ཁོ་ཡོད་མ་རེད་དེ་ཡིན་ནའི་ཡོད་འོས་པ་རེད། དེ་དུས་ཡོད་མ་རེད་བ། ཡོད་མ་རེད་དེ་ཡིན་ན་ག་རེ། ཡོད་འོས་པ་རེད། ད་ཕྱུག་པོ་དང་སྤྲང་པོ་གི་ཆ་ནས་དེ་འདྲའི་ཤེས་མཁན་འདྲ་ཞིག་འདུག་ད་ཁྱོད་ཚོ་ཡོད་འོས་པ་ཟེར་དུས་ག་རེ་ལབ་དགོས་རེད། ཅིག་སྤྲང་པོ་འདྲ་ཞིག་ཅིག་དངུལ་འདྲ་ཞིག་གསེར་འདྲ་ཞིག་དེ་འདྲ་གི་ཅིག་རྙེད་པ་ཡིན་ན་རག་པ་ཡིན་ན། ཨ་ནི་དེ་ཡོད་རེད་བ། ཡིན་ནའི་ཁོ་ཡོད་འོས་པ་མ་རེད། ད་ཡོད་འོས་པ་ཟེར་དུས་ག་འདྲ་ཞིག་གོ་དགོས་རེད། ཕྱུག་པོ་དེ་ཚོ་ཡིན་ན་དངུལ་ཕར་བཏང་ཚར་དུས་ཁོ་མེད་པ་ཆགས་འགྲོ་དུས་ཁོ་དངུལ་མེད་པ་རེད་དེ་ཡིན་ན་ཡང་ག་རེ། ཡོད་པའི་རིགས་སུ་གནས་པ་རེད། ཟེར་གི་རེད་བ། ད་ཡོད་པའི་རིགས་སུ་གནས་པ་ཡིན་སྟངས་ག་རེ་རེད། ན་དཔེ་དེ་ལས་སྦྱར་ནས་དོགས་གཅོད་བྱེད་བསྡད་ཀྱི་འདུག་ད་རྟགས་གསལ་གཉིས་པ་བཏང་པ་ཡིན་ན་ང་ཚོ་འདི་བཏང་དགོས་རེད། ད་འདི་དཔེར་ན་ང་ཚོ་འདི་ག་རེ་ཟེར་དགོས་རེད། དྲང་ངེས་མཐའ་དཔྱོད། དྲང་ངེས་མཐའ་དཔྱོད་ཤོག་གྲངས་འདི་ཡར་ལུང་དྲངས་རྟགས་གསལ་བཏང་སྟེ་འདི་བར་ཀློག་བཞག་འགྲིག་གི་འདུག་དྲང་ངེས་མཐའ་དཔྱོད་ཤོག་གྲངས་115་མཐའ་འདི་ལ་འདུག་བ། ཡང་ཁོ་ན་རེ་ཟེར་ནས། སློབ་ལམ་ན་ཕར་ཕྱིན་10་ཡོད་པར་ཐལ་ཟེར། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཕར་ཕྱིན་10་གི་སྡེ་ཚན་མཚན་ཉིད་པ་འཕགས་པའི་འོག་མའི་རྒྱུད་ལ་ཡོད་པའི་ཕྱིར་ཏེ། ཕར་ཕྱིན་10་གི་སྡེ་ཚན་མཚན་ཉིད་པ་འཕགས་པའི་འོག་མའི་རྒྱུད་ལ་ཡོད་པའི་ཕྱིར། ཡོད་པར་ཐལ། དེ་ཐུན་མོང་བའི་རྣམ་ཅན་རྣམ་པ་ཡིན་པས་ཟེར་ན་ལན་ག་རེ་བྱས་སོང་། མ་ཁྱབ་སྟེ། ཁྱབ་པ་ལང་ད། དེ་ཐུན་མོང་བའི་རྣམ་ཅན་རྣམ་པ་ཡིན་ན། དེའི་སྡེ་ཚན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པས་མ་ཁྱབ། བྱས་ཙང་ད་གིན་ལབ་ཡིན་པ་ཕར་ཕྱིན་10། ཐུན་མོང་བའི་རྣམ་ཅན་རྣམ་པ་རེད་དེ་ཡིན་ན་ཡང་རང་གི་སྡེ་ཚན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་མ་རེད། འཕགས་པའི་དབུ་མའི་རྒྱུད་ལ་མེད་ན། ཕར་ཕྱིན་10་ད་གིན་ད་སྟངས་ཡང་དེ་རུ་རང་གི་སྡེ་ཚན་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་མེད་པའི་རིགས་སུ་གནས་པ་ཡིན་པར་ཐལ། ཅིའི་ཕྱིར། རང་གི་སྡེ་ཚན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་མེད་པའི་ཕྱིར་ལབ་ན། འོ་ཁྱབ་པ་མ་བྱུང་། ཕར་ཕྱིན་10་གི་སྡེ་ཚན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་མེད་ན་ཡང་མེད་པའི་རིགས་སུ་གནས་པ་མ་རེད། འོ་དེ་ལབ་དགོས་ད། ད་དེ་གི་སོགས་རིགས་བཞི་དེ་རང་གི་སྡེ་ཚན་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་ཀྱང་། ཡོད་པའི་རིགས་སུ་གནས་པ་མ་རེད། དེ་གི་ལབ་སོང་། འོ་དེ་ཅི། ད་འོ་ན་མ་ཁྱབ་སྟེ། རྒྱུ་མཚན་ག་རེ་བཀོད་རེད་ཟེར་ནས་འོ་ན་ཕར་ཕྱིན་10་པོ་དེ། ཨ་ནི་ཐུན་མོང་རྣམ་ཅན་རྣམ་པ་ཡིན་སྟངས་ག་རེ་རེད་དྲི་བ་དེ་ཅི་ད་མ་ཁྱབ་སྟེ། དེ་ཡི་རིགས་འདྲ་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཆ་ནས། དེ་ཐུན་མོང་རྣམ་ཅན་རྣམ་པ་བཞག་པའི་ཕྱིར་ལབ་ན་དེར་ཐལ། ད་འདི་སྐབས་ཐོག་ལ་བྱས་ན་དྲང་ངེས་མཐའ་དཔྱོད་ནང་ལ་བྱས་ན་ག་རེ་ལབ་སོང་ཡ། ཕར་ཕྱིན་10་དེ་ཐུན་མོང་རྣམ་ཅན་རྣམ་པ་ཡིན་སྟངས་ག་རེ་རེད་ཟེར་ཡོང་དུས། རང་གི་སྡེ་ཚན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཆ་ནས་ཐུན་མོང་རྣམ་ཅན་རྣམ་པ་ལབ་ཀྱི་ཡོད་མ་རེད། རང་གི་སྡེ་ཚན་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་མ་རེད། ཡིན་ན་ཡང་། ཕར་ཕྱིན་10་གི་རིགས་འདྲ་མཚན་ཉིད་པ་དེ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པ་ཡིན་སོང་ཙང་། ཨ་ནི་ཁོ་ཐུན་མོང་རྣམ་ཅན་རྣམ་པ་བཞག་པ་རེད་ཟེར་ད་དེར་ད། རེད་ཟེར། ཕར་ཕྱིན་10་ཆོས་ཅན་ག་ལབ་སོང་། ཡོད་པའི་ཆ་ནས། ཨ་ནི་ག་རེ་ཟེར། ཐུན་མོང་རྣམ་ཅན་རྣམ་པ་བཞག་པ་རེད། འོ་དེ་ལ་ཡིན་དགོས་འདུག་བ། ད་རྟགས་གསལ་གཉིས་པ་ག་རེ་བཏང་དགོས་ཟེར་འོ་ན་དེ་ཡིན་ན་ད་སྐབས་བཞི་པའི་མཐའ་དཔྱོད་དང་ནང་འགལ་བཏང་དགོས་རེད། འོ་ན་དེ་ཡིན་ན་སོ་སོ་ཡང་དག་པར་རིག་པ་བཞི་དེ་ཆོས་ཅན། རྟོག་དཔྱོད་ལ་ནི་རེད་རྟོག་དཔྱོད། རྟོག་དཔྱོད་ཡོད་རེད་བ། རྟོག་དཔྱོད་དེ་ཆོས་ཅན། ཡང་ཐུན་མོང་རྣམ་ཅན་རྣམ་པ་ཡིན་པར་ཐལ། རྟོག་དཔྱོད་ཐུན་མོང་མ་ཡིན་རྣམ་ཅན་རྣམ་པ་བཞག་དགོས་རེད་བ། བྱས་ན་དེ་ཡིན་དུས་རྟོག་དཔྱོད་དེ་ཆོས་ཅན། ཡང་ཐུན་མོང་རྣམ་ཅན་རྣམ་པ་ཡིན་པར་ཐལ། ཡིན་པར་ཐལ། རང་གི་རིགས་འདྲ་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཕྱིར། རིགས་འདྲ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་པར་ཐལ། ད་ལྟ་འདི་སྐབས་བཞི་པའི་མཐའ་དཔྱོད། ཤོག་གྲངས་42ནང་ལ་འདུག་བ། ཁ་ཅིག་མཚན་ཉིད་ག་རེ་བཞག་སོང་སྟེ། ཁ་ཅིག་ཡིག་ཕྲེང་གཉིས་པ་ནང་ལ་འདུག་བ། རྣམ་ཤེས་ཀྱི་རྣམ་པ་ཡིན་པ་གང་ཞིག་རང་གི་རིགས་འདྲ་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པ། ཐུན་མོང་རྣམ་ཅན་རྣམ་པ་གི་མཚན་ཉིད། དེ་གང་ཞིག་རང་གི་རིགས་འདྲ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་མེད་པ་དེ། ཐུན་མོང་མ་ཡིན་རྣམ་ཅན་རྣམ་པ་གི་མཚན་ཉིད་ཟེར་བ་མི་འཐད་དེ། རྟོག་དཔྱོད། ཐུན་མོང་མ་ཡིན་རྣམ་ཅན་རྣམ་པ་ཡིན་པ་གང་ཞིག་དེ་གི་རིགས་འདྲ་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཕྱིར་ནི་ཡོད་པར་ཐལ། རྟགས་ག་རེ་བཀོད་འདུག་དེ་ཡི་ཉམས་ལེན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་རྟགས་བཀོད་འདུག་ཡ། ད་རྟགས་བཏང་ན་ག་རེ་བཏང་སོང་། རྟོག་དཔྱོད་ཆོས་ཅན་ཟེར་ཡ། ཐུན་མོང་རྣམ་ཅན་རྣམ་པ་ཡིན་པར་ཐལ། ཅིའི་ཕྱིར་རོ། དེ་གི་མཚན་ཉིད་དེ་ཡིན་ལ། ཨ་ནི་མཚོན་བྱ་དེ་ཡིན་པས་ཁྱབ་ཀྱི་མ་རེད་ལབ་དེ་ཨ་རེད། རྟོག་དཔྱོད་དེ་རང་གི་རིགས་འདྲ་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་རེད་དེ་ཡིན་ནའི་ཁོ་ཐུན་མོང་རྣམ་ཅན་རྣམ་པ་མ་རེད། ཐུན་མོང་མ་ཡིན་རྣམ་ཅན་རྣམ་པ་རེད་ས་རེད། རིགས་འདྲ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་དེ། དེའི་ཉམས་ལེན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་རྟགས་བཀོད་པ་རེད། བྱས་ཙང་དེ་ཡིན་དུས། བྱས་ཙང་དེ་ཡིན་ན་ད་དེ་གི་ག་ལ་སོང་། རྟོག་དཔྱོད་དེ་ཆོས་ཅན། ཡ་ཐུན་མོང་རྣམ་ཅན་རྣམ་པ་ཡིན་པར་ཐལ། ཡིན་པར་ཐལ་ག་རེ་ཟེར་སོང་། རང་གི་རིགས་འདྲ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ག་ན། ཁྱབ་པ་མེད་ན་དེ་གི་དྲང་ངེས་མཐའ་དཔྱོད་ནང་ལོགས་ལ་ཡ། ཕར་ཕྱིན་10་པོ་དེ། ཐུན་མོང་རྣམ་ཅན་རྣམ་པ་ཡིན་སྟངས་ག་རེ་ཟེར་ཏེ། དེའི་རིགས་འདྲ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཆ་ནས་ཐུན་མོང་རྣམ་ཅན་རྣམ་པ་བཞག་པ་མ་ཡིན་པར་ཐལ། དེ་གཏོང་བར་ཐལ། ཡ། རང་གི་རིགས་འདྲ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཆ་ནས་ཐུན་མོང་རྣམ་ཅན་རྣམ་པ་བཞག་པ་མ་ཡིན་པར་ཐལ། བཞག་པ་ཡིན། ཡིན་ནི་རྟོག་དཔྱོད་དེ་ཆོས་ཅན། ཐུན་མོང་རྣམ་ཅན་རྣམ་པ་ཡིན་པར་ཐལ། རང་གི་རིགས་འདྲ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཕར་ཕྱིན་10་དེ་ཐུན་མོང་རྣམ་ཅན་རྣམ་པ་ཡིན་ཚུལ་དེ་རང་གི་རིགས་འདྲ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཆ་ནས་བཞག་པའི་ཕྱིར། བཞག་པར་ཐལ། མཐའ་དཔྱོད་ལས། དེའི་རིགས་འདྲ་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་ཆ་ནས་དེ་ཐུན་མོང་རྣམ་ཅན་རྣམ་པ་བཞག་པའི་ཕྱིར། ཞེས་གསུངས་པའི་ཕྱིར། རྟགས་གསལ་གཉིས་པ་འདི་གཏོང་དགོས་ད། ད་རྟགས་གསལ་གསུམ་པ་དོགས་གཅོད་ཅིག་ག་རེ་བྱེད་ཀྱི་རེད་ཟེར་དུས། ད་འདི་འོག་ལ་ད་ནི་འདི་སྐབས་བཞི་པའི་དག་ཆོས་ད་གི་འོག་ལ་ཡིག་42་ཀྱི་མཐའ་ལ་ཡ་བརྩི་བའི་ཡིག་ཕྲེང་བཞི་པ་ཆ་ཚང་ཀློག་མི་དགོས་པ་ཞིག་ད་འདི། ཡང་ཁ་ཅིག་ཟེར་ཡ་ཅིག་འདུག་བ། སྣང་མཆེད་རྣམ་པ་གང་ཞིག་རང་གི་སྡེ་ཚན་མཚན་ཉིད་པ། ད་སྡེ་ཚན་མཚན་ཉིད་པ་ད་གི་རིགས་འདྲ་མཚན་ཉིད་པ་ཡོད་མེད་ཀྱི་ཆ་ནས་བཞག་ན་མི་འཐད་པ་བཀག་ཚར་སོང་བ། ད་སྡེ་ཚན་མཚན་ཉིད་པ་སྒང་ལ་སྦྱར་བ་རེད། རང་གི་སྡེ་ཚན་མཚན་ཉིད་པ་འཕགས་པའི་དངོས་རྒྱུད་ལ་ཡོད་པ་དང་མེད་པའི་སྒོ་ནས་དེ་ཉིད་ཀྱི་འཇུག་ཆོས་དུ་སྨྲ་བ་མི་འཐད་དེ། དེ་བཞིན་ཉིད་རྟོགས་པའི་སྣང་མཆེད་དེ་འདིར་ན། དེ་བཞིན་ཉིད་རྟོགས་པའི་སྣང་མཆེད་དེ་ཐུན་མོང་མ་ཡིན་པའི་སྣང་མཆེད་རྣམ་པ་ཡིན་པ་གང་ཞིག་དེ་ཡི་སྡེ་ཚན་མཚན་ཉིད་འཕགས་པ་འོད་མ་རྒྱུད་ལ་ཡོད་པའི་ཕྱིར། ཡོད་པའི་ཕྱིར་ཏེ། དེ་བཞིན་ཉིད་རྟོགས་པའི་བྱང་འཕགས་ཀྱི་མཁྱེན་པ་ཡོད་པའི་ཕྱིར་ལ་བཞིན་ཏེ། ད་གཏོང་དགོས་འདི། དེ་བཞིན་ཉིད་རྟོགས་པའི་སྣང་མཆེད་དེ་ཆོས་ཅན་ཡང་། ཐུན་མོང་མ་ཡིན་པའི་སྣང་མཆེད་རྣམ་པ་རེད། ཡིན་ན་ཡང་། ཁོའི་སྡེ་ཚན་མཚན་ཉིད་པ་ག་ལ་སོང་། འཕགས་པའི་འོད་མ་རྒྱུད་ལ་ཡོད་རེད། ཅེས་དང་རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པའི་ཡོད་ན། ཐུན་མོང་སྣང་མཆེད་རྣམ་པ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ཁྱབ་ཀྱི་མ་རེད་ཟེར་ག་རེ་བཞག་སོང་། ཨོ་དེ་བཞིན་ཉིད་རྟོགས་པའི་སྣང་མཆེད་ཆོས་ཅན་ཟེར་གྱི་འདུག་ད་འོ་ན་དེ་བཞིན་ཉིད་རྟོགས་པའི་སྣང་མཆེད་ཆོས་ཅན། ཡང་རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པར་ཐལ། ཡོད་ན་ད་གི་ཕར་ཕྱིན་བཅུ་དེ་ཆོས་ཅན། རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པར་ཐལ། འོ་དེ་གཏོང་། ཕར་ཕྱིན་བཅུ་དེ་ཆོས་ཅན། རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པར་ཐལ། ཡོད་པར་ཐལ། དེ་བཞིན་ཉིད་རྟོགས་པའི་སྣང་མཆེད་དེ། རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པ་གང་ཞིག་བརྗོད་བྱ་རྣམ་པ་ཀུན་ཏུ་ཚང་བའི་ཕྱིར། ཕར་ཕྱིན་བཅུ། སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་མེད་ཟེར་ཡིན་པ། དེ་གི་ཕྱིར་ན་དྲང་ངེས་ནང་ལོགས་ལ་ག་རེ་ཟེར་སོང་། ཁ་ཅིག་གིས་ཕར་ཕྱིན་བཅུ་སློབ་ལམ་ལ་ཡོད་པར་ཐལ། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཕར་ཕྱིན་བཅུ་གི་སྡེ་ཚན་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་ཡོད་པའི་ཕྱིར། ཡོད་པ་དེ་ཐུན་མོང་སྣང་མཆེད་རྣམ་པ་ཡིན་པའི་ཕྱིར་ལན་ག་རེ་བརྒྱབ་སོང་། མ་ཁྱབ་ཟེར་སོང་། ཕར་ཕྱིན་བཅུ་ཐུན་མོང་སྣང་མཆེད་རྣམ་པ་ཡིན་ན་ཡང་རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པས་ཁྱབ་ཀྱི་མ་རེད། འོ་ན་ཁོ་ཐུན་མོང་སྣང་མཆེད་རྣམ་པ་ག་འདྲ་སེ་འཇུག་པ་རེད་ཟེར་དུས། རང་གི་རིགས་འདྲ་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་ཡོད་པའི་ཆ་ནས་ཐུན་མོང་སྣང་མཆེད་རྣམ་པ་བཞག་པ་རེད་ཟེར་ལབ་སོང་། ད་ཕར་ཕྱིན་བཅུ་གི་སྡེ་ཚན་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་མེད། ཕར་ཕྱིན་བཅུ་གི་རིགས་འདྲ་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་ཟེར་ཡ་གི་ད་རིགས་འདྲ་མཚན་ཉིད་པ་དང་སྡེ་ཚན་མཚན་ཉིད་པ་གི་ཁྱད་པར་ག་རེ་ཡོད། ད་ད་ཟེར་དེ་གཏོང་དགོས་ད། བྱས་ཙང་ཕར་ཕྱིན་བཅུ་ལ་ཐུན་མོང་སྣང་མཆེད་རྣམ་པ་ཡིན་སྟངས་དེ་རང་གི་རིགས་འདྲ་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་ཡོད་པའི་ཆ་ནས་ཐུན་མོང་སྣང་མཆེད་རྣམ་པ་ཡིན་ཟེར་ཡིན་དགོས་འདུག་འོ་དེ། ཨ་ནི། ཡང་སྟོབས་བཅུ་པོ་དེ་རང་གི་རིགས་འདྲ་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་ཡོད་ན་ཡང་ཁོ་ག་རེ། ཐུན་མོང་སྣང་མཆེད་རྣམ་པ་ཆགས་ཀྱི་མི་འདུག་དེ་རེད། ཡང་དེ་བཞིན་ཉིད་རྟོགས་པའི་སྣང་མཆེད་ཀྱི་རྣམ་པ་དེ་རང་གི་སྡེ་ཚན་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་ཡོད་ན་ཡང་། ཨ་ནི་ཁོ་ཐུན་མོང་སྣང་མཆེད་རྣམ་པ་ཆགས་ཀྱི་མི་འདུག་བྱས་ཙང་དེ་བཞིན་ཉིད་རྟོགས་པའི་སྣང་མཆེད་ཀྱི་རྣམ་པ་དེ་ལ་ག་རེ་ཟེར་སོང་། ཨ་ནི་རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་རེད། ཡོད་དེ། དེ་བཞིན་ཉིད་རྟོགས་པའི་བྱང་སེམས་ཀྱི་མཁྱེན་པ་ཡོད་པའི་ཕྱིར། ཨ་ནི་ཕར་ཕྱིན་བཅུ་ཡང་སྡེ་ཚན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་ན་ཕར་ཕྱིན་བཅུ་གི་ཉམས་ལེན་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་ཡོད་པའི་ཕྱིར། འོ་དེ་ནི་རྟགས་སུ་བཏང་དགོས་རེད་ད། ད་དེ་ལ་ཡ་བྱས་ཙང་གཙོ་ཆེར་ག་རེ་གི་ཐོག་ནས་ཁྱད་པར་འབྱེད་དགོས་རེད་ཟེར་དུས་སྡེ་ཚན་མཚན་ཉིད་པ་ཟེར། སྡེ་ཚན་གྱི་དོན་ག་རེ་རེད། རིགས་འདྲ་མཚན་ཉིད་པ་ཟེར། རིགས་འདྲ་མཚན་ཉིད་པ་ཟེར་ག་ལ་དགོས། ད་གིན་རིགས་འདྲ་མཚན་ཉིད་པ་ལབ་དུས་ག་ལ་ཉམས་ལེན་མཚན་ཉིད་པ་ལབ་སོང་། རིགས་འདྲ་མཚན་ཉིད་པ་ཡོད་དེ། ག་རེ་ཟེར་སོང་། ཉམས་ལེན་མཚན་ཉིད་པ་ཡོད་པའི་རྟགས་བཀོད་སོང་། སྟོབས་བཅུ་ཐུན་མོང་མ་ཡིན་པའི་སྣང་མཆེད་རྣམ་པ་རེད་དེ། ཡིན་ན་ཡང་རང་གི་རིགས་འདྲ་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་རེད། ཡོད་དེ། དེའི་ཉམས་ལེན་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་ཡོད་པའི་ཕྱིར་ལབ་ཀྱི་འདུག་ད་ཡིན་ན་ཐུན་མོང་མ་ཡིན་པའི་སྣང་མཆེད་རྣམ་པ་ཡིན་ན་རང་གི་རིགས་འདྲ་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པས་ཁྱབ་པ་དང་། ཁྱབ་པ་དང་དེའི་ཉམས་ལེན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པའི་ཕྱིར། ཉམས་ལེན་དེ་འཕགས་པའི་འོད་མ་རྒྱུད་ལ་མ་སངས་རྒྱས་ལ་བཞག་ཡ་མེད་རོ། བྱས་ན་ཐུན་མོང་མ་ཡིན་པའི་སྣང་མཆེད་རྣམ་པ་ཡིན་ན་རང་གི་རིགས་འདྲ་མཚན་ཉིད་པ་འཕགས་པའི་འོད་མ་རྒྱུད་ལ་ཡོད་པས་ཁྱབ་པ་དང་། ཁྱབ་པ་དང་ཉམས་ལེན་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པས་ཁྱབ་པའི་ཕྱིར། བྱས་ན་དེ་གི་དྲང་ངེས་མཐའ་དཔྱོད་ནང་ལ་བྱས་ན། ཕར་ཕྱིན་བཅུ་ཐུན་མོང་སྣང་མཆེད་རྣམ་པར་འཇོག་ཡ་དེ། རང་གི་རིགས་འདྲ་མཚན་ཉིད་འཕགས་པའི་འོད་མ་རྒྱུད་ལ་ཡོད་པའི་ཆ་ནས་ཐུན་མོང་སྣང་མཆེད་རྣམ་པར་བཞག་པ་ཡིན་ཟེར་ཏག་ཏག་འགྲིག་གི་མི་འདུག་ཨ། འོ་ད་དེ་གཉིས་བར་བར་སྒྲིག་བྱས་ནས་རྟགས་གསལ་བཏང་དགོས་ཀྱི་ཡོད་རེད། ད་ཡིན་ན་སྤྱི་དོན་ནང་ལ་ད་གི་ག་ལ་སོང་། ཡོད་པའི་རིགས་སུ་གནས་པ། མེད་པའི་རིགས་སུ་གནས་པ། ཡང་དེ་ནས་མཐའ་དཔྱོད་ནས་ད་ག་རེད་འདུག་བ། མཐའ་དཔྱོད་ནས་ག་ལ་བཞག་རང་ལུགས་ནི་ནི། སྣང་མཆེད་ཀྱི་རྣམ་པ་གང་ཞིག་རང་གི་སྡེ་ཚན་མཚན་ཉིད་པ། འཕགས་པའི་འོད་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་སྟེ། ད་ད་གིན་ང་ཚོ་ ཕར་ཕྱིན་10་པོ་དེ་རང་གི་སྡེ་ཚན་གྱི་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་མེད་ན་ཡང་ཡོད་པའི་རིགས་སུ་གནས་པ་ཡིན་ཟེར་དགོས་ཨ། འོ་དེ། ད་ག་རེ་ཟེར་སོང་ད་གི། རེད་ད། དེ་གཅིག་བྱས། ད་ད་ག་ནང་བཞིན་གྱི་དེ་བཞིན་ཉིད་ཐོབ་པའི་རྣམ་མཁྱེན་གྱི་རྣམ་པ་དེ། དེ་གི་དེ་ཡིན་པ། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་ན་ཡང་། ཡོད་པའི་རིགས་སུ་གནས་པ་མ་ཡིན་ཟེར་དགོས་ཨ། ད་དེ་གཉིས་ཁྱད་པར་ག་རེ་རེད། དེ་བཞིན་ཉིད་ཐོབ་པའི་རྣམ་མཁྱེན་གྱི་རྣམ་པ་དེ། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་ལ་རེད་བ། དེ་ཡོད་ན་ཡང་ཡོད་པའི་རིགས་སུ་གནས་པ་མ་རེད། ད་ཕར་ཕྱིན་10་པོ་དེ་རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་མ་རེད་དེ། ཡིན་ན་ཡང་ཡོད་པའི་རིགས་སུ་གནས་པ་རེད། ད་དེ་གཉིས་ཁྱད་པར་ཁྱད་ཞུ། རེད་འདུག་དེ་གི་ཐ་ཆུང་དེ་ཡིན་པ། དེ་བཞིན་ཉིད་ཐོབ་པའི་རྣམ་མཁྱེན་རྣམ་པ་ག་རེ་ཟེར་ན། ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་རེད། དེའི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་ཕྱིར་སོང་། དེ་བཞིན་ཉིད་ཐོབ་པའི་བྱང་འཕགས་ཀྱི་མཁྱེན་པ་ཡོད་པའི་རྟགས་བཀོད་སོང་། ད་རྟགས་གསལ་གཏོང་དགོས་རེད། ཡ་ཕར་ཕྱིན་10་དེ་ཆོས་ཅན། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་དེ། ང་སྡེ་ཚན་མཚན་ཉིད་པ་ཡོད་མ་རེད་བ། ཡོད་པའི་རིགས་སུ་གནས་པ་ཡིན་ཏེ། བསམ་སྟངས་ག་རེ་རེད། འོ། དེའི་ཉམས་ལེན་མཚན་ཉིད་པ་ཡོད་པའི་རྟགས་བཀོད་ཡ་རེད་ག་རེ་རེད། དེ་བཀོད་ན་ཁྱབ་པ་མི་འདུག་བ། དེའི་ཉམས་ལེན་མཚན་ཉིད་པ་ཡོད་པའི་རྒྱུ་མཚན་གྱིས་རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་ཡིན་ལབ་ཀྱི་ཡིན་ན་ད་གིན་གཅིག་པ་རེད། དེ་བཞིན་ཉིད་ཐོབ་པའི་རྣམ་མཁྱེན་རྣམ་པ་ཆོས་ཅན། འོ། ག་རེ་ཟེར་དགོས་རེད། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་ཡིན་པར་ཐལ། དེའི་ཉམས་ལེན་མཚན་ཉིད་པ་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་ཕྱིར། ད་ད་གིན་ལབ་པ་ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་ཡི་ཉམས་ལེན་མཚན་ཉིད་པ་འཕགས་པ་འོག་མའི་རྒྱུད་ལ་མ་གཏོགས་སངས་རྒྱས་རྒྱུད་ལ་ཡོད་མ་རེད། ད་དེ་ཡོད་པའི་རིགས་སུ་གནས་པ་ཡིན་སྟངས་ཁྱད་ཞུ། ཕར་ཕྱིན་10་ཕར་དམིགས་སུ་བཀར་ནས་ཆོས་ཅན་གྱི་ཚུལ་བྱས་ནས་ཕར་ཕྱིན་10་དེ་ཆོས་ཅན། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་མེད་ཀྱང་། ཡིན་ན་ཡང་ག་རེ་ཟེར། ཡོད་པའི་རིགས་སུ་གནས་པ་ཡིན་ཟེར་དགོས་རེད། ད་ཡོད་པའི་རིགས་སུ་གནས་པ་ཡིན་ཏེ། དེའི་ཉམས་ལེན་མཚན་ཉིད་པ་ཡོད་པའི་བསམ་སྟངས་ཡ་རེད། ཡང་ག་རེ་ལབ་ཡ་རེད། ཁོ་རང་ཡོད་པའི་ཕྱིར་ན་རྟགས་བཀོད་ཡ་ཡོད་མ་རེད། མེད་ལབ་ཚར་རོ། ཕར་ཕྱིན་10་སློབ་ལམ་ནི་ཡོད་མ་རེད་བ། སྡེ་ཚན་མཚན་ཉིད་པ་མེད་ལ་སྡེ་ཚན་ཡོད་ན་ཕ་རོལ་ཏུ་ཕྱིན་པ་གི་སྡེ་ཚན། སྡེ་ཚན་ཟེར་དུས་ཕ་རོལ་ཏུ་ཕྱིན་པ་གི་སྡེ་ཚན་ཡོད་མ་རེད། དེ་ལབ་དགོས་རེད། དེ་བཞིན་ཉིད་ཐོབ་པའི་རྣམ་མཁྱེན་ཟེར་དུས་མཁྱེན་པའི་གི་ཆ་ནས་སྡེ་ཚན་བཤད་ཀྱི་འདུག་བ། རྣམ་མཁྱེན་ལབ་དུས་ག་རེ་རེད་ཤག་མཁྱེན་པ་གི་ཆ་ནས་སྡེ་ཚན། དེ་ན་མཁྱེན་པ་གི་ཆ་ནས་སྡེ་ཚན་ཡོད་དུས་དེ་བཞིན་ཉིད་ཐོབ་པའི་བྱང་སེམས་ཀྱི་མཁྱེན་པ་ཡོད་པའི་ཕྱིར་ལབ་ཀྱི་འདུག་བ། འོ་དེ་རེད། ཕར་ཕྱིན་ཟེར་དུས་ག་ལ་ཕ་རོལ་ཏུ་ཕྱིན་པའི་གི་སྡེ་ཚན་ཡོད་དུས་ཕ་རོལ་ཏུ་ཕྱིན་པ་དེ་སློབ་པའི་གནས་སྐབས་སུ་ཡོད་མ་རེད། དེ་སྡེ་ཚན་མཚན་ཉིད་པ་ཡོད་མ་རེད། ད་རིགས་འདྲ་མཚན་ཉིད་པ་ཟེར་ཡ་དེ་ཉམས་ལེན་མཚན་ཉིད་པ་ལ་སྦྱར་རོ། བྱས་ན་ད་གིན་ལབ་ཡ་དེ་རོ། བྱས་ན་ཉམས་ལེན་མཚན་ཉིད་པ་ཡོད་པའི་ཆ་ནས་རིགས་འདྲ་མཚན་ཉིད་པ་ཟེར་དུས་ད་གིན་ག་རེ་ལབ་སོང་། ཉམས་ལེན་མཚན་ཉིད་པ་ལ་སྦྱར་བ་ཡིན། སྦྱར་བ་ཡིན་པ་ད་རྟོག་དཔྱོད་ཀྱི་རིགས་འདྲ་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་དེ་རྟགས་ག་རེ་བཀོད་སོང་། ཡ། དེའི་ཉམས་ལེན་མཚན་ཉིད་པ་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རྟགས་བཀོད་རེད། ས་ན་ས་དེ་རེད་པས། དེ་ཡིན་ན་ད་གིན་ལབ་པ་དེ་རེད། རྟོག་དཔྱོད་དེ་ཆོས་ཅན། རང་གི་སྡེ་ཚན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་ཡིན་པར་ཐལ། འོ་དེ། ཡིན་པར་ཐལ། དེའི་ཉམས་ལེན་མཚན་ཉིད་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་ཕྱིར། འོ་ད་འདུག་སེ་བྱས་ནས་ཕར་ཚུར། འདི་ག་དུ་ཐུན་མོང་རྣམ་མཁྱེན་རྣམ་པ་དང་ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་གཉིས་ཀྱི་ཁྱད་པར། ཡ། འོ་འདིར་རྟགས་གསལ་བཏང་ཡང་བྱེད། ད་འདི་ག་དུ་ང་ཚོ་མཐའ་དཔྱོད་ནང་ལ་འདི་ག་དུ་རེ་དྲི་བ་ཅིག་བཀོད་ཡོད་རེད། དྲི་བ་དེ་ཡང་རྟགས་གསལ་གཏོང་བསྡད་ཀྱི་རེད་ཡ། ཐུན་མོང་རྣམ་མཁྱེན་རྣམ་པ་བཤད་ཡོད་ནི་41་ནང་ལ་འདུག་བ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྣམ་པ་ནི། ཞེས་སོགས་ལ་གཉིས་ལས་ཟེར་འདུག་དང་པོ་དྲི་བ་བཀོད་ཡོད་ནི་ག་རེ་རེད་ཤག་སངས་རྒྱས་ཀྱི་ས་ཡི་སྟོབས། སྟོབས་ལ་སོགས་པའི་གི་39་རེ་ཆོས་ཅན། འོ་དེར་ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་རེད་བ། སྟོབས་ལ་སོགས་པའི་39་རེ་ཆོས་ཅན། ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་ཡིན་ཏེ། ཤིན་ཏུ་ཕུལ་དུ་བྱུང་བ་མཐར་ཐུག་པའི་གི་མཁྱེན་པ་ཡིན་པའི་རྟགས་བཀོད་འདུག་རྟགས་འདི་ལ་ཁྱད་པར་ཡོད་པ་དང་། ཤིན་ཏུ་ཕུལ་དུ་བྱུང་བའི་མཐར་ཐུག་པའི་མཁྱེན་པ་ཡིན་ན། ཡ། ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་ཡིན་པས་ཁྱབ་པ་དང་། ཁྱབ་ན་ཕར་ཕྱིན་10་དེ་ཆོས་ཅན། ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་ཡིན་པར་ཐལ། ཡིན་པར་ཐལ། ཤིན་ཏུ་ཕུལ་དུ་བྱུང་བ་མཐར་ཐུག་པའི་མཁྱེན་པ་ཡིན་པའི་ཕྱིར། ཤིན་ཏུ་ཕུལ་དུ་བྱུང་བ་རེད་བ། རྣམ་མཁྱེན་ཆགས་བསྡད་ཡོད་རེད། མཐར་ཐུག་པའི་ཡེ་ཤེས་ནི་རེད་བ། བྱས་ཙང་། ཡ། ཕར་ཕྱིན་10་དེ་ཆོས་ཅན། ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་ཡིན་པར་ཐལ། ཡིན་པར་ཐལ་ག་རེ་ཟེར་སོང་། ཤིན་ཏུ་ཕུལ་དུ་བྱུང་བ་མཐར་ཐུག་པའི་མཁྱེན་པ་ཡིན་པའི་ཕྱིར། ཡ། སྦྱོར་བ་ཡང་དག་རེད། སྦྱོར་བ་ཡང་དག་ཡིན་ན་ཁྱབ་ ཁྱབ་པ་ཡོད་དགོས་རོ། ཁྱབ་པ་ཡོད་ན་ཤིན་ཏུ་འཕེན་ན་ཁྱབ་ཐུབ་པས་ཕྱིན་པ་ཡིན་ན། ཐུན་མོང་མ་ཡིན་སྣང་ཞེན་རྣམ་པ་ཡིན་པས་ཁྱབ་པར་ཐལ། ཁྱབ་ན་ཕར་ཕྱིན་བཅུ་དེ་ཆོས་ཅན། ཐུན་མོང་མ་ཡིན་སྣང་ཞེན་རྣམ་པ་ཡིན་པར་ཐལ། ཤིན་ཏུ་འཕེན་ན་ཤོང་བ་མཐར་ཐུག་པས་ཕྱིན་པ་ཡིན་པའི་ཕྱིར། ཨ་ད་འདི་འདྲ་བྱས་ནས་ཕར་རྟགས་གསལ་བཏང་དང་། དོགས་གཅོད་ག་ཚད་བྱས་ནས་བྱེད་ཐུབ་ན་དེ་ཚད་ཅིག་སུ་ངེས་པོ་ཡོང་ཐུབ་ཀྱི་རེད། ཨ་ད་དེ་འདི་ཁ་ཐོག་ལ་ཡང་མཐའ་དཔྱོད་ཀྱི་ནང་ལོགས་ལ་ག་རེ་ཟེར་སོང་། ཐུན་མོང་སྣང་ཞེན་རྣམ་པ་དང་ཐུན་མོང་མ་ཡིན་སྣང་ཞེན་རྣམ་པ་མཚན་ཉིད་ག་ཚད་བཞག་བཞག་འོ་ད་དེ་དགག་བྱ་སྤོང་སོང་ག་རེ་བྱས་འདུག་དེ་ཅི་ད་དེ་སྒང་ལ་ཡང་ལུང་དེ་ད་ལྟ་སྐབས་དང་པོའི་ག་རེ་ཟེར་དྲང་ངེས་ཁ་ཐོག་གི་ལུང་དེ་ཚོ་ཁས་འདུག་ཟེར་ནས་ཕར་བཏང་དགོས་འདུག་བ། དེ་ནས་རང་ལུགས་ཀྱི་མཚན་ཉིད་བཞག་འོང་དེ་མ་སྟོང་བྱ་ཡོད་དེ་ཡོད་མེད་ཀྱི་ཐོག་ནས་མ་བཤད། རང་གི་སྡེ་ཚན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་དང་། མེད་པའི་རིགས་སུ་གནས་པ་ཟེར་ཡ་ད། ད་གཙོ་བོ་དེ་རེད། རྗེས་སུ་མཐུན་པ་ཟེར་ང་ཚོ་ད་གིན་རྩ་བ་ག་རེ་འགྲོ་སོང་། དྲན་པ་ཉེར་བཞག་ནས་སངས་རྒྱས་རྣམས་ཀྱི་མཐར་ཐུག་པར། རང་བཞིན་བདེན་པའི་རྗེས་མཐུན་པར། རང་བཞིན་བདེན་པའི་རྗེས་མཐུན་པར་དཀོན་མཆོག་གསུམ་དུ་ཤེས་པས་ན་ཟེར་ལ་རོ། སློབ་མ་བྱང་ཆུབ་སེམས་དཔའ་དང་རྗེས་སུ་མཐུན་པ། ཨ་ནི་ག་རེ་ཟེར་སོང་། སངས་རྒྱས་དང་ཐུན་མོང་མ་ཡིན་པ་རྗེས་སུ་མཐུན་པ། ཨ་ནི་སློབ་མ་ཉན་ཐོས་དང་རྗེས་སུ་མཐུན་པ། ཟེར་བ་རེད། ཉན་ཐོས་ལ་ཡོད་པ་རྗེས་སུ་མཐུན་པ། ཨ་ནི་ག་རེ། སུམ་ཅུ་སོ་བདུན། བྱང་ཆུབ་སེམས་དཔའ་ལ་རྗེས་སུ་མཐུན་པ། སུམ་ཅུ་སོ་བཞི་རེད་བ། ཅི་ལྟར་རྗེས་སུ་མཐུན་པའི་དོན་དག་ག་རེ་ལབ་དགོས། འོ་ད་འདི་རེད། རྗེས་སུ་མཐུན་པའི་གོ་བ་འདི་རྒྱག་དགོས་འདི། རྗེས་སུ་མཐུན་པ་ཟེར་དུས་ད་དཔེ་ཅན་གྱི་ཡོད་པའི་རིགས་སུ་གནས་པ། མེད་པའི་རིགས་སུ་གནས་པ། རྗེས་སུ་མཐུན་པའི་གོ་བ་རྒྱག་འོང་དུས་ག་རེ་རྒྱག་སོང་། ཡོད་པའི་རིགས་སུ་གནས་པ། མེད་པའི་རིགས་སུ་གནས་པ། སྡེ་ཚན་མཚན་ཉིད་པ་འཕགས་པའི་དབུ་མའི་རྒྱུད་ལ་ཡོད་པ་དང་མེད་པའི་དོན་ཁྱད་པར་ཤེས་ཀྱི་མ་རེད། ཡོད་པའི་རིགས་སུ་གནས་པ། མེད་པའི་རིགས་སུ་གནས་པ། ད་ལྟ་འདི་ཀ་གསེར་ཕྲེང་ནང་ལ་རྗེས་སུ་མཐུན་པ་ནི་ཡིན་པ་ལའོ་ཟེར་ལབ་མཁན་འདྲ་ཞིག་ཡོད་དྲན་སོང་། གསེར་ཕྲེང་ཁྱེར་ཡོད་པས། གསེར་ཕྲེང་དེ་རང་འདི་ཀ་ཏོ་ཤོག་གྲངས་བཞིའི་ཞལ་གསུང་ནང་ལ་འདུག་བ། རྗེས་སུ་མཐུན་པའི་དོན་ནི་ཡིན་པ་ལ་བཤད་ཅིང་རྟག་པ་བ་ལ་འདོད་པ་ནི་མི་འཐད་དེ། གཞན་དུ་ན་ལམ་གསུམ་ཀ་ལ་འབྱུང་བའི་ཕྱིར་རོ། སོ་དགུ་ལ་ཡང་ཐལ་བར་འགྱུར་རོ་ཟེར་གྱི་འདུག་ད་འདི་ག་རེ་ཟེར་དགོས། རྗེས་སུ་མཐུན་པ་ནི་རྗེས་སུ་མཐུན་པའི་དོན་ནི་ཡིན་པ་ལ་བཤད་ཀྱི་ལ་འདི་ག་ལ་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པ་ཟེར་དུས་ཉན་ཐོས་ལ་ཡོད་པ་སྦྱར་དགོས་པས། དེ་ཡིན་ན་འགྲིག་གི་མ་རེད། སྣང་མཆེད་ཀྱི་རྣམ་པ་དེ་ལ་ཉན་ཐོས་ལ་ཡོད་པ་མ་ཡིན་པས་ཁྱབ་པའི་ཕྱིར། བྱང་སེམས་ལ་ཡོད་པ་མ་ཡིན་པས་ཁྱབ་པའི་ཕྱིར། ད་དེ་ན་དཔེ་ཅན་གྱི་བྱང་སེམས་ལ་ཡོད་པའི་རིགས་སུ་གནས་པ། ཉན་ཐོས་ལ་ཡོད་པ་ནི་རིགས་སུ་གནས་པ། ཡོད་པ་རིགས་སུ་གནས་པ། ཟེར་ག་རེད། བྱང་ཆུབ་སོ་བདུན་པོ་ལྟ་བུ་དེ་སྣང་མཆེད་ཀྱི་རྣམ་པ་ངོ་བོ་གཅིག་བྱང་ཆུབ་སོ་བདུན་ལྟ་བུ་དེ་ཉན་ཐོས་ལ་ཡོད་པ་དང་། ཉན་ཐོས་ལ་ཡོད་པའི་རིགས་སུ་གནས་པ་རེད། ཅེས་སྣང་མཆེད་ཀྱི་རྣམ་པ་ངོ་བོ་གཅིག་པའི་བྱང་ཆུབ་སོ་བདུན་དེ་ཉན་ཐོས་ལ་ཡོད་པ་མ་རེད། ཁོ་རྣམ་མཁྱེན་རེད་བ། འོ་དེ་ལ་བ། ད་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པ་ཟེར་དུས་སུམ་ཅུ་བདུན་དང་སུམ་ཅུ་རྩ་བཞི་དེ་ག་རེ། བྱང་ཆུབ་སེམས་དཔའ་ལ་ཡོད་མ་རེད། སྣང་མཆེད་རྣམ་པ་ཡིན་ཙང་ཁོ་རྣམ་མཁྱེན་ཡིན་སོང་ཙང་ཡོད་མ་རེད། ཡིན་ན་ཡང་ཡོད་པའི་རིགས་སུ་གནས་པ། འོ་དེ་ལ་བ། གསེར་ཕྲེང་བྱེད་མཁན་རྗེས་སུ་མཐུན་པ་ནི་ཡིན་པ་ལ་བཤད་ཅིང་རྟག་པ་བ་ལ་འདོད་པ་ནི་མི་འཐད་དེ། འོ་འདི་ག་ལ་དགོས། འོ་ད་འདུག་སེ་ནི་ཕར་སོ། ད་གི་རྩ་བ་ག་རེ་ཡིན་པ། ལམ་གྱི་བདེན་པའི་རྗེས་མཐུན་པར་དཀོན་མཆོག་གསུམ་དུ་ཤེས་པས་ན། བླ་མ་བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་ལ་རིམ་གྱིས་ཏེ་སུམ་ཅུ་བདུན་དང་སུམ་ཅུ་བཞི་སུམ་ཅུ་རྩ་དགུ་དག་ཏུ་བཞེད། ད་སྣང་མཆེད་ཀྱི་རྣམ་པ་སྦྱར་ན་10་དུ་བཤད་པ་རེད་བ། ཡ།